དེ་འཕོ་ལུང་གཏད་དགོས་མི་དགོས་ཟེར་ཨོ་དེ་གསུངས་འདུག་གི་ཡོད་རེད། ད་དེ་ང་ནི་ཚང་མ་གསར་རྙིང་མེད་པ་ཅིག་འདི་འདྲ་ཅིག་ལ་མང་ཆེ་ཤོས་ཀྱི་བློ་རྩེ་གཏད་གི་ཡོད་རེད། དེ་ཡིན་འཕོ་བ་ཡིན་ན་དེ་ཡིན་པས་ཁྱབ་ཀྱི་རེད་ཟེར་དེ་ཁྱབ་ཀྱི་མ་རེད། དེ་ཁྱབ་པའི་རྒྱུ་མཚན་ལ་བརྟེན་ནས་མི་དགོས་ཟེར་གི་ཡོད་མ་རེད། ད་དེ་ངས་མ་ཁྱབ་པའི་རྒྱུ་མཚན་དང་མ་ཁྱབ་པའི་དོན་དག་དེ་ཚོ་ཐམས་ཅད་རྗེས་མ་ག་ལེ་མ་གསལ་བཤད་བྱེད་ཨེ་རེད། དེ་རིང་མཁན་པོ་ཚང་གི་དོན་ནས་ག་འདྲ་གསུངས་འདུག་རིག་པ་སྐྱེ་མཁར་འཆར་དུས་སུ་འཕོ་ལུང་དགོས་ཟེར་རྒྱུ་ཅན་འདི་ད་ད་གིན་དེ་རེད། དཀར་ལམ་དམར་ལམ་ནག་ལམ་གསུམ་པོ་དེ་དག་པའི་ཞིང་ཁམས་དེ་ནི་ལོངས་སྤྱོད་རྫོགས་སྐུ་གི་གནས་སོ་སོ་ལ་ཡར་ཕེབས་ས་བྱེད་པའི་གི་འོད་ལམ་དེ་ནི་རིགས་འདི་ཡོད་རེད་དེ། དེ་དེ་རང་ངོ་རྩ་ནས་མི་ཤེས་ནས་འཕྲལ་རྐྱེན་འཁྲུལ་རྒྱུ་རེད་འགྲོ་དུས། དེ་དེ་གི་ཡ་ང་བའི་གི་གཡང་ས་རྣམ་པ་གསུམ་ཆགས་ནས་ངན་སོང་གསུམ་ལ་མར་ཐོན་འགྲོ་ས་དེ་རེད། དེ་བཞིན་དུ་འབྱུང་བ་བཞི་གི་ཐུ་རིང་ཐམས་ཅད་གདོང་དུ་འབྱུང་བ་བཞི་གི་རང་བཞིན་དག་པའི་ལྷ། ལྷ་མོ་བཞི་དང་རྒྱལ་བ་ཡབ་བཞི་ཡུམ་བཞི་དེ་འདྲའི་གི་རང་བཞིན་ཅན་གྱི་རིགས་དེ་རེད། དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དེ་སོགས་ཐམས་ཅད་ཡང་ཡར་ཉམས་ལེན་དང་ཉམས་མྱོང་གི་མན་ངག་གི་ཉམས་མྱོང་དང་ལྡན་པ་ཅན་གྱི་དག་པའི་ཞིང་སོ་སོ་ལ་ཡར་འགྲོ་ས་བྱེད་པའི་གི་རྐྱེན་དང་རྒྱུ་དང་ལམ་དང་དེ་འདྲའི་རིགས་དེ་ཡོད་རེད་དེ། དེ་དེ་ཉམས་ལེན་གྱི་མི་འདང་པ་དང་མན་ངག་ཉམས་ལེན་གྱི་དེ་ནས་ཉམས་མྱོང་གི་རྩ་ནས་མ་འདང་པའི་ཉམས་ལེན་མེད་ལྡན་མཁན་ཐམས་ཅད་ཀྱི་ཡང་དེ་གའི་དེ་ཡ་ང་བའི་གི་ག་རེ་ཟེར་གི་རེད། དེ་ནི་འཇིགས་ཤིན་ཏུ་འཇིགས་པའི་དགྲ་བཞི་ཟེར་རྒྱུ་ཅན་དེ་འདྲ་ཆགས། དེ་ནི་ག་རེ་ཟེར་གི་ས་ཆུ་འབྱུང་བ་བཞི་གི་ཐུ་རིང་གདོང་དུ་གང་ལ་ས་གི་འབྱུང་བ་གདོང་དུ་གི་ས་ཐམས་ཅད་ཞལ་གསུམ་པའི་འཇིགས་སྣང་ཤར། དེ་གི་འཇིགས་སྐྲག་གི་སྐྱོ་རྒྱུ་ཞེས་རྐྱེན་ཞེས་དེ་ནི་དྲོད་དགུ་སྣང་ཤར། ཅི་ཡང་རང་གི་རང་གི་སྐྱོབ་ས་བྱེད་པ་སྐྱོབ་མཁན་གཞན་གྱི་ཚེ་དགུ་སྣང་ཤར། དེ་སྐྱོབ་མཁན་ངོ་མ་ཅན་གྱི་ཅིག་རྒྱལ་བ་ཞི་ཁྲོའི་ལྷ་ཚོགས་ཐམས་ཅད་ནི་ངོ་མི་ཤེས། དེ་ལ་འོ་འཇིགས་སྐྲག་བྱེད་པའི་གི་རྒྱུ་རྐྱེན་ལ་སོགས་པ་མང་པོ་ཅིག་བྱེད་འགྲོ་རྒྱུ། འབྱུང་བ་མེ་གི་ཐུ་རིང་གདོང་དུ་གང་ལ་མེ་གི་ཁམས་གསུམ་ཐམས་ཅད་བསྲེགས་སོང་བའི་གི་ཚ་སྒྲ་ཁ་སྒྲ་གི་སྣང་བ་འཆར། སྒྲ་སྐད་ཐོས། མེ་སྒྲ་མཐོང་། མེ་སྣང་འཆར་ནི་འོ་དེ་ལ་ཐམས་ཅད་འཇིགས་སྐྲག་གི་གནས་ཤིང་། རླུང་ཡིན་ན་དཔེ་དེ་ནང་གི་རི་རླུང་གི་འཇུག་རིམ་བདུན་འགྲོ། ཐམས་ཅད་མཚུངས་པ་འཇིགས་པའི་གི་དགྲ་བཞི་ཟེར་ནས་ས་ཆུ་མེ་རླུང་འབྱུང་བ་བཞི་གི་དགྲ་དང་སྣང་བ་དེ་འདྲའི་འཆར་ནས་དེ་གི་འཇིགས་སྐྲག་གི་རྒྱུ་བྱས་ནས་དེ་སྐད་བྲོས་འགྲོ་དུས་གང་ལ་ཕན་སྣང་ཤར་ནས་བྲོས་ས་ངོ་མ་དེ་ངན་སོང་གསུམ་གྱི་གནས་ཤིག་ཡང་ན་དམྱལ་བ་སླེབས་བསྡད་ཡོད་རེད། ཡང་ན་ཡི་དྭགས་གནས་སླེབས་འགྲོ་རེད། ཡང་ན་དུད་འགྲོའི་གནས་མ་གཏོགས་དེ་སླེབས་ས་ཡོད་ནི་མ་རེད། འཇིགས་པའི་དགྲ་བཞི་གི་འཇིགས་སྐྲག་བཤད་ནས་དེ་ལ་བྲོས་ཡིན་ཟེར་ནས་བྲོས་བཞག་དུས། དེ་ཡ་ང་བའི་གི་གཡང་ས་གསུམ་ལ་ཟག་གཡང་ས་གསུམ་ཟེར་ཡ་དེ་ཟག་ཚར་ས་མིན་ན་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་གནས་དེ་ལ་ཟག་བསྡད་ཡོད་རེད། དེ་མ་གཏོགས་འགྲོ་ས་ཡོད་ནི་མ་རེད། དེ་འདྲའི་གི་རྒྱུ་རྐྱེན་ཆགས་འགྲོ་གི་དེ་སོགས་ཐམས་ཅད་ལ། ད་འཕོ་བ་གཏད་དགོས་ཀྱི་རེད། བླ་མ་གྱིས་གདན་ནས་འཕོ་ལུང་དེ་གཏད་ན། དེ་འཕོ་ལུང་དེ་མ་བཏབ་པའི་སྔོན་རུ་ཁོ་རང་གི་ལས་དང་རྒྱུ་འབྲས་ཀྱི་རྗེས་སུ་འབྲང་དགོས་ན་ངན་སོང་ལ་འགྲོ་ཤ་ཤ་ཅིག་གང་ཟག་ཅིག་རེད་དུ་ཡོད་ན་ཡང་། དེ་བླ་མ་ཚད་ལྡན་དང་དད་སློབ་མའི་གི་དད་པ་ཚད་ལྡན་དམ་ཚིག་ལ་སེམས་མེད་མཁན་དེ་སོགས་ཐམས་ཅད་ཀྱི་རྒྱུ་རྐྱེན་ཕུན་སུམ་ཚོགས་ནས་དེ་འཕོ་ལུང་དེ་བཏབ་བཞག་པ་ན་འཕོ་ལུང་ཐེབས་ཀྱི་རེད། འཕོ་ལུང་དེ་ཐེབས་ཚར་སོང་ན། དེ་ཁོ་ཅིག་ངན་སོང་། དམྱལ་བ་འགྲོ་ངེས་ཅན་བྱས་ན་དམྱལ་བའི་སྒོ་དེ་གནས་སྐབས་ལ་ཕར་བཀག་ནས་ཀྱི་ཡི་དྭགས་སུ་ཡོད་དུས་ཡ། དེ་ནས་ཤེས་ཐུབ་རྒྱུ་འདྲ་བོ་དེ་ཡར་འདྲེན་ཐུབ་མཁན་འདྲ་བོ། ཡི་དྭགས་འགྲོ་ཤ་ཤ་ཅིག་ཡིན་ན་འཕོ་ལུང་སྤར་བ་དང་ཐེབས་པའི་རྒྱུ་མཚན་དེ་ནི་དུད་འགྲོ་གསུམ་ལ་ཡར་གནས་སྤོ་ཐུབ་པ་ལྟ་བུ། དུད་འགྲོ་ལ་འགྲོ་ཤ་ཤ་ཅན་གྱི་ཡིན་ནའང་འཕོ་ལུང་བཏབ་པ་དང་དེ་གི་རྐྱེན་བྱས་ནས་མི་ལུས་ཚད་ལྡན་ལ་གནས་སྐབས་ཡར་ཤེས་ཐུབ་པ་འདྲ་བོ། འོ་དེ་སོགས་ཐམས་ཅད་ཀྱི་རྒྱུ་རྐྱེན་བྱས་ནས་དེ་ནི་ཁ་ལོ་བསྒྱུར་ཐུབ་ཀྱི་ཡོད་རེད། འོ་དེ་སོགས་ཐམས་ཅད་ཀྱི་རྐྱེན་འདི་ཡིན་དུས་དེ་སོགས་ཐམས་ཅད་ལ་ནི་དེ་འཕོ་ལུང་སྤར་དགོས་ཀྱི་རེད་གསུངས་པའི་གི་དོན་དག་དེ་རེད། དེ་སྐྱེ་ཁམས་མི་འཆོར་བ་དེ་རིག་པ་གཏིང་གསལ་ཟིན་པ་ཐམས་ཅད་ལ་ནི་འཕོ་ལུང་མི་དགོས་གསུངས་ཏེ། ད་དེ་ད་གིན་གོང་ནས་ཞུས་པ་ནང་གི་ཅིག་ཧ་ཅང་གི་དགེ་བ་ཆེ་དྲགས་པ་དང་མན་ངག་གི་ཉམས་མྱོང་ལ་རང་རང་སོ་སོ་གི་ཉམས་ལེན་གྱི་འདང་དུ་ཡོད་པ་གྲ་སྒྲིག་ཏག་ཏག་ཡོད་བསྡད་པའི་ཆོས་པ་ཚད་ལྡན་ཐམས་ཅད་ཡིན་ན། དེ་གཞན་གྱི་ཧ་ཧོ་ཟེར་བ་གི་རྒྱུ་དང་རྐྱེན་ལ་ལྟོས་དགོས་མ་རེད། རང་རང་སོ་སོའི་འགྲོ་ས་གི་ལམ་དེ་རང་རང་སོ་སོས་ཧ་གོ་ཚར་རེད། ངོ་ཤེས་ཚར་རེད། ཤི་མ་མྱོང་ན་ཤི་མྱོང་བ་ལྟ་བུའི་ཉམས་མྱོང་གི་ཆོས་པ་རྣམས་ལ་དགོས། དེ་ཡོད་ན་ཆོས་པ་ཚད་ལྡན་ཡིན། གསུངས་ནས་རྟག་པ་ད་གསུང་གི་ཡོད་རེད་བ། ང་རང་ཚོ་རྟག་པ་བཤད་འདུག་ཀྱི་དེ་རེད། ཆོས་པ་ཚད་ལྡན་ཟེར་མཁན་དེ་ཤི་རྩ་ནས་མྱོང་གི་མ་རེད་དེ། ཤི་མྱོང་བའི་གི་ཉམས་མྱོང་ཆ་ཚང་ཡོད་ན་དེ་ཆོས་པ་ཚད་ལྡན་རེད། ཤི་དུས་ལ་ཡང་མི་འཇིགས་པ་མི་སྐྲག་པའི་སྟེང་དུ་ལ། ད་དགའ་ཞིང་སྤྲོ་བའི་ངང་ནས་ཤི་ནས་འཁོར་བ་ངན་སོང་གི་གནས་ཐམས་ཅད་ཕར་གཡུག་པ་བྱེད་པའི་འདོར་བར་བྱེད་པའི་དུས་ལ་བབ། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྣེ་ལ་ཟིན་པའང་ཡར་འགྲོ་བའི་གི་གོ་སྐབས་རག་པ་ཡིན་ན་དགའ་ཞིང་མགུ་ཞིང་སྤྲོ་བའི་ཚུལ་དུ་བྱས་ནས། དེ་ནི་འཆི་བ་ལ་རྩ་ནས་སྐྲག་དངངས་དང་འཇིགས་སྐྲག་མེད་པའི་ཐོག་ནས། འཇིགས་སྐྲག་དུག་གསུམ་གྱིས་མ་བཅིངས་པའི་ཐོག་ནས། དེ་ནི་དགའ་སྤྲོ་གི་ཐོག་ནས་ཕེབས་ཐུབ་པ་ལྟ་བུ་དང་འགྲོ་དགོས་པ་ཅིག་དེ་འདྲའི་ལྟ་བུ་དེ་ལ་རང་ངོ་རང་གིས་འཕྲོད་ཞིང་རང་གི་ལམ་སྣ་རང་གིས་ཟིན་བསྡད་ཡོད་པ་ཡིན་དུས། དེ་སོགས་ཐམས་ཅད་ལ་ནི་བླ་མ་ཅིག་ཚུལ་ལྡན་ནས་ཡང་བསྐྱར་འཕོ་བ་གཏད་དགོས་ཡ་ཡོད་མ་རེད་གསུངས་པ་རེད། འཕོ་བ་མི་དགོས་ཟེར་རྒྱུ་ཅིག་ད་དེ་ཧ་ཧོད་ཟེར་རྒྱུ་འཕོ་བ་དེ་ཤེས་ཀྱི་སྐད་ཆ་རེད་གོ། དེ་རྒྱུ་མཚན་དེས་ན་ལམ་གཞན་པ་མེད་ན་འཕོ་བས་སོ་ཞེས་པ་གསུངས་དུས་ཙ་ནས་དེ་ལམ་གཞན་པ་མེད་ན་གསུངས་ད་འདི། ཨོ་གུ་རུ་རིན་པོ་ཆེ་ཤོག་འདི་གསུངས་པ་རེད། གུ་རུ་རིན་པོ་ཆེ་ཨོ་རྒྱན་པདྨ་ཁོང་གིས་དེ་གསུང་གི་ཡོད་པའི་རྒྱུ་མཚན་ས་དགེ་བཀའ་རྙིང་ཕལ་ཆེ་ཚིག་འདི་ཡིན་དུས་ད་རང་རང་སོ་སོ་གི་ལམ་གྱི་གཞན་པ་ལ་དམིགས། མན་ངག་གི་ཉམས་མྱོང་གི་དྲོད་ཚད་ཞན། ད་ཅི་ངོ་མ་འཕྲོད་ངོ་ཤེས་ངོ་འཕྲོད་དེ་ཡོད་ན་ཡང་ཅིག་ལེ་ལོ་དང་མཐོང་ཤོག་ཤི་ཤོག་གི་དབང་དུ་སོང་ནས་གྲ་སྒྲིག་མ་ཚར་བ་ཉམས་མྱོང་གི་མ་འདང་བ་དེ་སོགས་ཐམས་ཅད་ད་རང་གི་འགྲོ་སའི་ལམ་ལ་རང་ཉིད་མགོ་མི་ཐོན་འགྲོ་མི་ཤེས། དེ་འདྲའི་གི་འཕྲལ་རྐྱེན་འཕྲུལ་རྐྱེན་གྱི་ལྷད་ཤོར་བའང་ཁ་ལོ་གཞན་དུ་བཞུགས་ཤོག་གི་ཡར་འགྲོ་འདོད་ཡོད་བཞིན་དུ་ལ་མཐུ་འགྲོ་འགྲོ་མི་ཕྱིན་ཞེ་འདོད་དུ་ལམ་ལས་ཕྱིན་ཅི་ལོག་ཏུ་གྱུར་ལྡན་གྱི་དེ་སོགས་ཐམས་ཅད་ལ་དེ་སྐྱབས་བཅོལ་མ་འཚལ་དགོས་པ་ཡིན་དུས་དེ་ནི་བླ་མ་ཅིག་བསྟེན་ནས་ཚད་ལྡན་གྱི་འཕོ་བ། དབང་ཡོད་མཁན། ཁྲིད་ཡོད་མཁན། རང་གི་གཞན་པ་སྔོན་དུ་འགྲོ་ཚར་བའི་གི་ཉམས་མྱོང་དང་ལྡན་པའི་བླ་མ་ཚད་ལྡན་གྱི་ཚེ། དེ་སློབ་མ་གི་དད་པ་དམ་ཚིག་དེ་ཚོ་ཐམས་ཅད་གཡའ་སེལ་མེད་པ་ཅིག་གི་རེད། རྒྱུ་རྐྱེན་ཕུན་སུམ་ཚོགས། དེ་ལ་བརྟེན་ནས་དེ་ནི་འཕོ་ལུང་བཏབ་ན། འོ་གོང་ནས་ཞུས་པ་ནང་བཞིན་བྱས་ནས་འོག་མའི་གནས་ལ་གོང་མ་ལ་ཡར་སྤོར་ཐུབ་པ། གོང་མ་ནས་གོང་མའི་སྟེང་དུ་ཡར་སྤོར་ཐུབ་པ་སོགས་དེ་སོགས་ཐམས་ཅད་ཀྱི་དེ་དགོས་པ་ཡོད་པ་ཡིན་དུས་དེ་ནང་ལ་འཕོ་ལུང་གཏད་རྒྱུ་ནི་དཔེ་མ་སྲིད་ད་ཤི་བོ། འཆི་སྲིད་ལ་གནས་བཞིན་པ་ཤི་བཞིན་པའི་དུས་སྐབས་དེ་སོགས་ཐམས་ཅད་ལ་ད་ཤི་བོ་དེ་ལ་བཀའ་དྲིན་གྱི་ཆེ་བ་ཞིག་དགོས་ན་ད་དེ་ལས་ལྷག་པ་ཅིག་གི་བཀའ་དྲིན་ཆེ་དེ་སུ་གཅིག་གིས་བཟོ་རྒྱུ་མེད་མཁན་འདྲ་བོ་དེ་འདྲའི་ཅིག་རེད། དེ་འདྲའི་འཕོ་ལུང་གི་ཐད་སོང་བ་ཡིན་ན་ལམ་སང་ཁ་ལག་ལེན་དུ་འབྱོར་བའི་གི་ཕན་ཐོགས་དེ་ཆེ་དགོས་ན་ད་དེ་ལས་ཆེ་བ་ཅིག་བཏང་ནི་མི་སྲིད་པ་དགའ་རྒྱུ་འདྲ་བོ་དེ་འདྲའི་ཅིག་རེད་དུས་དེ་ལ་ཐམས་ཅད་ལ་འཕོ་བས་གསོ་དགོས་ཀྱི་རེད་བསམ་ནས་དེ་འདྲའི་གསུངས་འདུག་གསུངས་རེད། ཞེས་པས་ན། རྫོང་རིང་ནཱ་རོ་ཆོས་སྒྲོན་ལས་ནི་བློ་ཤོས་འཕོ་བ་ཡིན་ཏེ་གསུངས་ཏེ་ད་འདི་ནང་ནས་ཀྱི་བཤད་བྱ་གྱུར་པ་དེ། དེ་འཕོ་བ་འཕོ་བ་ཟེར་རྒྱུ་ཅན་དེ་ནཱ་རོ་པའི་ཆོས་དྲུག་ཟེར་གྱི་བཀའ་བརྒྱུད་པ་གི་ད་ནཱ་རོ་པ་ཁོང་རང་ད་བཀའ་བརྒྱུད་པ་མ་རེད་གོ། དཔེར་ན་ཏེ་ལོ་པ་ཟེར་རྒྱུ་གྲུབ་ཆེན་ཏེ་ལོ་པ་དེ་བི་ཀྲ་མ་ཤི་ལའི་གཙུག་ལག་ཁང་ནས་ཚུར་དོན་འོང་རྒྱུ་གི་གྲུབ་ཆེན་དེ། ག་རེ་ཟེར་དགོས་རེད་ད། གྲུབ་པ་ཐོབ་ཟིན་པའི་གི་འཕགས་པ་སངས་རྒྱས། རྟོགས་པ་སངས་རྒྱས་ཀྱི་དགོངས་པ་ལ་བཞུགས་བསྡད་མཁན་དེ་འདྲའི་གི་དེ་ནས་གི་སྤྱོད་ལམ་གྲུབ་ཐོབ་ཀྱི་སྤྱོད་ལམ་ཅན་གྱི་དེ་འདྲའི་ཏེ་ལོ་པ་ཉ་ཟན་ཏེ་ལོ་པ་ཟེར་འདུག་རྒྱུ་ཅན་འོ་ད་དེ་རེད། དེ་གི་དེ་ནཱ་རོ་པ་ལ་ཚུར་གདམས་འོང་དུས་གང་ལ་དེ་གི་སློབ་མ་པཎ་ཆེན་ནཱ་རོ་པ་ལ་དེ་ནས་གདམས་འོང་རྒྱུ་གི་གདམས་ངག་ནང་ལ་དམིགས་བསལ་གྱི་གདམས་པ་བྱ་རྒྱུ་ཅན་གྱི་དེ་ཆོས་དམ་ཆོས་ཕྱག་རྒྱ་ཆེན་པོའི་ནང་ནས་ཡང་དེ་ནས་ཡ། ཆོས་དྲུག་ཟེར་འདུག་རྒྱུ་ཅན་གཅིག་གི་ནང་གསེས་སུ་ཕར་དབྱེ་དགོས་པ་ཡིན་ན་དམ་ཆོས་ཕྱག་རྒྱ་ཆེན་པོའི་ཆོས་ཀྱི་ཆ་ཤས་རྣམ་པ་དོན་དག་མི་འདྲ་བ་དྲུག་ཡིན་བསྡད་པ་ཅན་གྱི་ད་དེ་ལ་ནཱ་རོའི་ཆོས་དྲུག་ཟེར་མཁན་གྱི་ད་དེ་ནས་བྱས་ནས་མ་པཎ་ཆེན་ནཱ་རོ་པ་གིས་དེ་ནས་མར་པ་ལོ་ཙཱ་བ་ཁོང་ལ་གདམས་ནས་མར་པ་ལོ་ཙཱ་བ་གིས་དེ་མི་ལ་དང་དྭགས་པོ་ལ་སོགས་པ་ཐམས་ཅད་ལ་མར་བརྒྱུད་ནས་དེ་མར་པ་ལོ་ཙཱ་དེ་ནས་བཟུང་སྟེ་བོད་ཀྱི་བཀའ་བརྒྱུད་པ་ཟེར་རྒྱུ་གི་ཆོས་བརྒྱུད། ད་གསར་པ་སྔོན་ནས་བོད་ལ་མེད་དགག་རྒྱུ་ཅིག་དེ་གསར་པ་བྱུང་རྒྱུ་གི་དང་པོ་དེ་དེ་ནཱ་རོ་པ་གི་དངོས་སློབ་དེ་ནས་པཎ་ཆེན་མར་པ་ལོ་ཙཱ་ཁོང་རེད་བསྡད་ཡོད་རེད། ད་དེ་ནས་དེ་ནས་མར་བརྒྱུད་སོང་གི་དེ་སོགས་ཐམས་ཅད་ལ་ཕ་ཤུལ་གྱི་བརྒྱུད་པ་ཐུན་མོང་མེད་པ་ནཱ་རོ་པ་གི་དེ་ཆོས་རྣམ་པ་དྲུག་ཟེར་ནཱ་རོའི་ཆོས་དྲུག་ཟེར་འདུག་རྒྱུ་ཅིག་ད་ལྟ་བཀའ་བརྒྱུད་པ་ཐམས་ཅད་ཀྱི་དེ་ཉམས་ལེན་བྱེད་འདུག་རྒྱུ་ཅིག་དེ་ལ་ཆོས་དྲུག་འདུག་བ་གསུངས་རེད། དེའི་ནང་གསེས་སུ་བའི་གཅིག་ཆོས་དྲུག་གི་ནང་ནས་ཆོས་གཅིག་དེ། དེ་ནི་བློ་ཤོས་འཕོ་བ་ཟེར་རྒྱུ་དེ་དང་འཕོ་བའི་གདམས་ངག་ཟེར་རྒྱུ་དེ་ད་འདི་རེད་གསུངས། དེའི་ནང་ནས་བྱུང་དགོས་པ་ཅན་གྱི་རེད་གསུངས་པ་རེད། འཕོ་བ་ཡིན་ཏེ་གསུངས་དེ་རེད། ད་བོད་ལ་ཆོས་རིག་ཐམས་ཅད་དེ་མ་བྱུང་རིང་འདྲ་བོ་དེ་འདྲ་རེད། སྤྱིར་བཏང་གི་ནཱ་རོའི་ཆོས་དྲུག་དེ་བོད་ལ་དཔེར་ན་མར་པ་ལོ་ཙཱ་དང་ཁོང་རྣམ་པ་སོགས་ནས་མར་བརྒྱུད་དགོས་པའི་བཀའ་བརྒྱུད་ཀྱི་བརྒྱུད་རིམ་དེ་མ་བཞུགས་པའི་སྔ་རོལ་ན་བོད་ལ་འཕོ་བ་མེད་པ་རེད་ཟེར་དེ་མ་རེད་གོ། དེ་སྔོན་ནས་པཎ་ཆེན་བི་མ་མི་ཏྲ་དང་གུ་རུ་རིན་པོ་ཆེ་གཉིས་ཕེབས། གུ་རུ་རིན་པོ་ཆེ་ཁོང་རྣམ་པ་རྣམས་ཀྱིས་བོད་ལ་དེ་ནི་འཕོ་བ་འདི་ཧ་ལས་པའི་གི་དེ་ནི་རྒྱ་ཆེ་རྒྱང་རིང་རྒྱ་ཆེ་བ་གཏིང་ཟབ་པ་དེ་སོགས་ཐམས་ཅད་གུ་རུ་རིན་པོ་ཆེ་གིས་གསུངས་ཚར་རྒྱུ་འདྲ་པོ་དེ་འདྲས་ཅིག་རེད། ཡིན་ན་ཡང་ད་ནཱ་རོའི་ཆོས་དྲུག་གི་ནང་གསེས་གྱུར་པའི་འཕོ་བ་ཟེར་གྱི་དེ་ནི་ཡོངས་སུ་གྲགས་ཆེ་བའི་གི་སྟོབས་ཀྱི་སྒོ་ནས་ད་བཀའ་བརྒྱུད་པའི་ཕྱོགས་ནས་མར་བརྒྱུད་དགོས་པའི་གི་བརྒྱུད་རིམ་གཅིག་གི་ནང་གསེས་ཀྱི་ཕྱག་རྒྱ་དམ་ཆོས་ཕྱག་རྒྱ་ཆེན་པོའི་གི་ཆོས་དྲུག་གི་ནང་ནས་དེ་གཅིག་དེ། དེ་བློ་ཤོས་འཕོ་བ་ཟེར་རྒྱུ་ཅིག་དེ་རེད་ཟེར་ནས་དེ་གསུང་གི་ཡོད་རེད་མ་གཏོགས། དེ་ནཱ་རོའི་ཆོས་དྲུག་མ་གཏོགས་གྱུར་པའི་གི་དེ་སྔོན་ན་འཕོ་བ་ཡོད་མ་རེད་ཟེར་རྒྱུ་འདྲ། དེ་སྔ་རྗེས་གཉིས་ལ་དེ་འཕོ་བ་ཟེར་མཁན་བོད་ལ་མ་བྱུང་བའི་དེ་སོགས་སྐད་ཆ་རྩ་ནས་མ་རེད། འོ་དེ་འདྲ་རེད་གསུངས་ནས་ད་མཚན་གཞི་འདྲ་པོ་བཞག་ནས་མཛུབ་བཙུགས་ན་དེ་འདྲ་རེད་གསུངས། དེ་བཞིན་མ་བྱུང་དགོས་པ་དེ་སྔོན་གྱི་བཀའ་བརྒྱུད་ཀྱི་ཆོས་བརྒྱུད། དེ་ནས་པཎ་ཆེན་ནཱ་རོ་པ་ནས་མར་བརྒྱུད་བཞག་པའི་གི་མར་པ་ལོ་ཙཱ་བའི་གི་བརྒྱུད་པ་དེ་མ་བཞུགས་པའི་སྔ་རོལ་ན་དེ་གུ་རུ་རིན་པོ་ཆེ་གི་འཕོ་ལུང་གི་སྐོར་དེ་ཧ་ལས་པའི་གི་དར་ཁྱབ་སྤེལ་སོང་ཟེར་དགོས་རེད། དེ་སོགས་ཐམས་ཅད་རྒྱས་ཤིང་རྒྱས་པ་རྒྱ་ཆེ་བ་གཏིང་ཟབ་པ་དང་བཅས་པ་ཅིག་མན་ངག་ཉམས་མྱོང་ཉམས་ལེན་དང་བཅས་པ་ཆ་ཚང་བ་དེ་དེ་བོད་ཕྱོགས་ལ་ཡོད་བཞག་པ་དེ་སོགས་ཐམས་ཅད་ལ་རྙིང་མའི་གི་ཆོས་བརྒྱུད་ཟེར་དུས་ཀྱི་རྙིང་མ་པའི་ཆོས་བརྒྱུད་དེ་དེ་སོགས་རེད། དེ་གསར་མའི་གི་ཆོས་བརྒྱུད་ནང་སྔ་ཤོས་དེ་ད་མར་པ་ལོ་ཙཱ་ཁོང་ཡིན་དུས་ཁོང་གི་ནཱ་རོ་པ་ནས་མར་བརྒྱུད་སོང་རྗེས་ཀྱི་དེ་ནཱ་རོའི་ཆོས་དྲུག་ནང་གསེས་བཅུ་པའི་འཕོ་བ་ཟེར་རྒྱུ་ཅན་དེ་འདྲ་ཅིག་རེད། དེ་ཕྱིས་སུ་ཡང་འདི་གི་བརྒྱུད་པ་ཐམས་ཅད་དེ་འདྲ་ཞིག་མར་དར་འོང་ཟེར་གྱི་བརྒྱུད་རིམ་དེ་འདྲ་རེད། བརྒྱུད་རིམ་གྱི་ཁྲོད་དེ་སོགས་ཐམས་ཅད་ཕར་ཕྱི་བལྟས་བྱས་འོང་དུས་དེ་ཅིག་སྟོན་པ་ཤཱཀྱ་ཐུབ་པ་ཁོང་རང་རང་གི་ཅིག་མདོ་མཚན་ཉིད་བསྡུས་པའི་སྐབས་སུ་དེ་ཉན་ཐོས་ཀྱི་ནང་ནས་ད་དེ་རྩ་ནས་མ་གསུངས་པ་ཅིག་རེད། འདི་གི་ཆོས་འཕོ་བ་ཟེར་གྱི་སྤྱིར་བཏང་གི་ཅིག་ཆོས་སྔོན་འགྲོ་དང་དངོས་གཞི་རྣམ་པ་གཉིས་ཀྱི་ནང་ནས་དངོས་གཞི་གི་ཆ་ལག་ཅིག་ཡིན་བསམ་ནས་ད་གསུང་དགོས་རྒྱུ་ཅིག་དེ་རེད། དངོས་གཞིའི་ཆ་ལག་དེ་དག་ཐམས་ཅད་ལ་ཐེག་པ་ཆེ་ཆུང་ད་གཉིས་ཟེར་ན་འགྲིག་གི་འདུག་གསུམ་ཟེར་ན་འགྲིག་གི་འདུག་དེའི་ནང་ནས་ཀྱང་དམིགས་བསལ་གྱི་ཐེག་པ་ཆེན་པོ་ཐེག་པ་ཆེན་པོ་དེ་ལ་རྒྱུ་ཡི་ཐེག་པ་ཆེན་པོ་དང་དེ་འབྲས་བུ་གི་ཐེག་པ་ཆེན་པོ་གཉིས་ཀྱི་ནང་འབྲས་བུ་གསང་སྔགས་ཐེག་པ་ཆེན་པོ་དེ་གི་ཆོས་ཅིག་ཐུན་མོང་མིན་པ་འདྲ་པོ་དེ་རིགས་བསྡད་པ་ཅིག་དེ་རེད། དེ་ཡིན་བཞག་པའི་རྒྱུ་མཚན་དེ་ལ་བརྟེན་ནས་ཀྱི་ཕྱི་ཐེག་པ་ཆེན་པོའི་གི་ཤཱཀྱ་ཐུབ་པ་གི་ཐེག་པ་ཆེན་པོའི་གི་ཅིག་རྒྱུད་ག་རེ་ཟེར་གི་རེད། འོ་ད་རྒྱུད་སྡེ་ཟེར་ན་འགྲིག་གི་འདུག་སྟེ་དམིགས་བསལ་གྱི་མདོ་སྡེ་དེ་ཚོ་ཐམས་ཅད་ནང་ནས་ནི་ཤཱཀྱ་ཐུབ་པ་གི་འོ་ཆོས་འཕོ་བ་ཟེར་མཁན་དེ་དམིགས་བསལ་བྱས་ནས་མ་གསུངས་པ་རེད། ཁྱད་པར་དུ་ཡང་ཡོང་དགོས་ཁྱད་པར་དུ་དེ་ཉན་ཐོས་པའི་ཆོས་དེ་ཚོ་ཐམས་ཅད་ལ་འཕོ་བ་ཟེར་མཁན་རྩ་ནས་མ་གསུངས་པ་རེད། མ་བསྟན་པ་རེད། དེ་མ་བསྟན་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ཤཱཀྱ་ཐུབ་པའི་གི་དེ་ཞལ་ནས་གསུངས་པའི་གི་བཀའ་དང་དེ་གི་ཆོས་རྩ་ནས་རེད་མི་འདུག་ཟེར་ནས། དེ་རེད་མི་འདུག་དེ་མ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདི་ནང་པ་སངས་རྒྱས་པའི་ཆོས་ངོ་མ་ཅིག་ཡིན་ས་མ་རེད། ཆོས་ལུགས་ཅིག་ཡིན་ས་རེད། ཆོས་ཕྱིན་ཅི་ལོག་པའི་ཆོས་ལུགས་ཅིག་དེ་འདྲ་ཕྱིས་སུ་ད་གུ་རུ་པདྨ་འབྱུང་གནས་དང་དེ་ནང་གི་ཅིག་གི་ཅིག་ད་མར་པ་ལོ་ཙཱ་བ་ཁོང་དང་མ་ནང་ཅིག་གསར་བཟོས་བྱས་དགོས་རྒྱུ་ཅན་ཅིག་ག་ནས་གདན་འདྲེན་ཞུ་བ་ཡིན་ན། དེ་བསྟན་མཁན་གྱི་དགེ་རྒན་དེ་སུ་འདྲ་ཅིག་ས་ནས་མར་བརྗོད་འོང་རྒྱུ་ཅན་ཡིན་ན། ཕལ་ཆེར་ཤཱཀྱ་ཐུབ་པ་དང་ནང་པའི་ཆོས་ནི་ཡིན་ས་མ་རེད་ཟེར་ནས་ད་དེ་ལ་དོགས་གཞི་འདྲ་བོ་བྱས་ནས་དེ་ཕར་ཕྱི་བལྟས་བྱས་འོང་དུས་ཙ་ན་འདི་སོགས་ཐམས་ཅད་ཀྱི་འཕོ་བ་ཟེར་བའི་གོ་དོན་དེ་རང་གི་ཏིལ་འབྲུ་ཙམ་ཡང་མ་གོ་བ་མ་ཤེས་པ་ཨེ་ཤེས་མ་བལྟས་པའི་རྒྱུ་མཚན་གྱིས་མ་ཤེས། ཨེ་གོ་མ་བལྟས་པའི་རྒྱུ་མཚན་གྱིས་མ་གོ། ཉམས་མྱོང་འདྲ་བོ་རྩ་ནས་མན་ངག་ཉམས་མྱོང་གི་ལག་ལེན་འདྲ་བོ་རྩ་ནས་མ་བསྟར་བའི་རྒྱུ་མཚན་གྱི་སྒོ་ནས་དེ་ནི་མ་རྟོགས་མ་གོ་བ་དེ་སོགས་ཐམས་ཅད་ཀྱིས་མ་རྟོགས་པ་དང་ལོག་པར་རྟོགས་པ་དང་ཐེ་ཚོམ་མང་པོ་ཅིག་གི་རྒྱུ་རྐྱེན་བྱས། དེ་ལ་བརྟེན་ནས་མ་རིག་པ་དང་མ་ཤེས་པ་དང་བག་མ་མཆིས་པ་དང་ཉོན་མོངས་པ་རྨོངས་པའི་དབང་། དེ་འཕོ་བ་འདི་ལ་དགག་པ་མང་པོ་ཅིག་བརྒྱབ། འདི་ཆོས་ལུགས་རེད་མ་གཏོགས་ཤཱཀྱ་ཐུབ་པའི་ཆོས་ནང་པ་སངས་རྒྱས་པའི་ཆོས་མ་རེད་ཟེར་ནས་དེ་དགག་པ་བརྒྱབ་བསྡད་མཁན་དེ་འདྲའི་བརྒྱུད་རིམ་ང་རང་ཚོ་གི་བོད་པ་ཚང་གི་ག་རེ་ཟེར་དགོས་རེད། ད་ཞབས་འདྲེན་ཞུ་ས་གི་བརྒྱུད་རིམ་གྱི་ཁྲོད་དེ་སོགས་ཐམས་ཅད་བལྟས་ན་ནི་ཅིག་ཕྱི་བལྟས་བྱེད་མ་ཕོད་མཁན་བྱས་ན་རིང་ན་ཡང་མི་མཐོང་མདོག་མདོག་